2026སྲིད་སྐྱོང་འོས་མི་ནང་དགའ་ལྡན་ནས་2026སྤྱི་ཟླ་དང་པོ་ཏ་རིག་25ཕྱི་དྲོ་ཆུ་ཚོད་6པ་ཐོག་ལ་གཞིས་བྱེས་བོད་མི་ཡོངས་ལ་ཕྱི་དྲོ་བདེ་ལེགས་ཞུ་ཡ་ཡིན། ད་ད་ལོ་སྟག་ལོ་རེད། 2026སྤྱི་ཟླ་དང་པོ་ཚེས་1ནས་བཟུང་ནས་ད་འཛམ་གླིང་རྒྱལ་ཁབ་མང་ཆེ་ཤོས་ནང་ཉིད་ལ་ད་དམག་འཁྲུག་ཡིས་དེ་ནས་འཐབ་རྩོད་བྱེད་ཡག་དང་། དཔལ་འབྱོར་ཡིས་དེ་ནས་འཐབ་རྩོད་བྱས་ནས་ད་རྒྱལ་ཁབ་མང་པོ་ཕན་ཚུན་ད་འགལ་ཟླ་བཟོ་ཡག་ཡི་ད་འགོ་བཙུགས་བསྡད་ཡོད་རེད། དེ་ནས་འགལ་ཟླ་བཟོ་མཁན་ད་སྣེ་ཁྲིད་མཁན་དེ་ད་ཨ་རི་རྒྱལ་ཁབ་ད་ལྟ་ཌོ་ནལ་ཁྲམ་སྲིད་གཞུང་ཡིས་ད་གཞུང་ཆགས་བསྡད་ཡོད་རེད། ད་ཨ་རི་རྒྱལ་ཁབ་དེ་ད་ཀྱི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་རྒྱལ་ཁབ་ཡི་དེ་ཡི་ད་སྡེ་ཚན་མང་པོ་ཅིག་ནང་ཉིད་ལ་འབའ་ཕྱིར་འཐེན་བྱས་ནས་ད་ཁོ་རང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཡི་རྒྱལ་ཁབ་ནང་ལ་མུ་མཐུད་ནས་དེ་ནས་ནུས་པ་མཉམ་སྤུངས་མ་བྱས་ནས་ཁོ་རང་འབའ་ཟུར་དུ་བསྡད་ནས་ཁོ་རང་ཡི་དེ་ཡང་ཀྱི་ལོངས་སུ་སྒྲིག་འཛུགས་ཀྱི་གཙོ་ཡག་ད་དེ་དང་འཆར་གཞི་བཏིང་བསྡད་ཡོད་རེད། སྒྲིག་འཛུགས་དེ་ཡི་མིང་དེ་ག་རེ་ཟེར་ན་ད་དེ་སྔོན་དབྱི་སི་རལ་དང་པ་ལི་སི་ཐན་གཉིས་དེ་ནས་རྩོད་པ་རྩོད་ས་ཡི་དེ་ནས་བསྐྱར་ཞིབ་ཡི་ད་བསྐྱར་ཞིབ་ཞི་བདེ་ཡོང་ཡག་ཡི་དེ་ནས་ཀྱི་ཚོགས་པ་ད་བཙུགས་དགོས་ཡོད་རེད། དེ་ནས་ཌོ་ནལ་ཁྲམ་སྲིད་གཞུང་ཡི་སྣེ་ཁྲིད་ནས་རྒྱལ་ཁབ་ད་མང་པོ་ཅིག་ཡིས་ད་སྒྲིག་འཛུགས་དེ་ནང་ལ་ད་འཛུལ་ཞུགས་བྱེད་དགོས་རེད། ཡིན་ནའང་དེ་ནས་འཛུལ་ཞུགས་བྱེད་མཁན་དེ་རྒྱལ་ཁབ་ཆེ་ཆུང་ད་རྒྱལ་ཁབ་20་རྩ་གྲངས་མ་ཅིག་མི་འདུག་ད་རྒྱལ་ཁབ་མང་ཆེ་ཤོས་དེ་ལྷག་པར་དུ་དཔལ་འབྱོར་འཕེལ་རྒྱས་འགྲོ་བའི་རྒྱལ་ཁབ་དང་། དེ་ནས་ད་དེ་གའི་མང་ཆེ་ཤོས་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཁབ་ཡི་རྒྱལ་ཚོགས་དེ་ད་མུ་མཐུད་ནས་སྲུང་སྐྱོང་བྱེད་དགོས་ཡ་དང་། རྒྱལ་ཚོགས་དེ་ལ་བརྟེན་ནས་ད་འཛམ་བུ་གླིང་ཞི་བདེ་ཡོང་ཐུབ་ཡ། དེ་ནས་འཛམ་གླིང་ནང་ཉིད་ལ་དེ་ནས་འཕྲོད་བསྟེན་ཡོང་མ་དགོས་ཡ་དེ་ནས་ཅིག་ཡིན་པ་ལ་ནུས་པ་བཏོན་དགོས་འདུག་ལབ་དགོས་ཡོད། དེ་ནས་ཅིག་ཡིན་པ་ད་དེ་ནས་ང་འདི་ལ་སྐད་ཆ་བཤད་དགོས་པའི་རྒྱུ་མཚན་ག་རེ་ཟེར་ན། དེ་ནས་ཅིག་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡིས་དེ་ནས་ད་1959ནས་ད་ལྟ་བར་དུ་ད་ཆབ་སྲིད་སྒོ་ནས་དཔལ་འབྱོར་སྒོ་ནས་ཡིན་ན་རེ་བ་རྒྱག་ས་དེ་ཨ་རི་རྒྱལ་ཁབ་དང་དེ་ནས་G7་རྒྱལ་ཁབ་ཡིན་པ་ཡིན་ཙང་ད་2026ཡི་སྲིད་སྐྱོང་ཡི་བཞུགས་ཁྲི་སྒང་ལ་གལ་སྲིད་ང་ཡང་སླེབས་མ་ཐུབ་ཟེར་ན། སྲིད་སྐྱོང་གཞན་པ་ཅིག་སླེབས་འོང་ཟེར་ན། ད་གང་ཅི་ཆབ་སྲིད་སྒང་ཡིན་ན་དཔལ་འབྱོར་སྒང་ཡིན་ན་ད་ཨ་རི་དང་G7་རྒྱལ་ཁབ་ནུབ་ཕྱོགས་རྒྱལ་ཁབ་དང་ཐག་རིང་མོ་དེ་བསྡད་ཐུབ་ན། ང་ཚོ་ཡི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡི་དབུ་མའི་ལམ་སྲིད་བྱུས་ལ་བརྟེན་ནས་ཡང་གོང་ས་མཆོག་ཡི་སྐུ་ཚབ་དང་རྒྱ་ནག་ཡི་སྐུ་ཚབ་གཉིས་བར་གྲོས་མོལ་ཡོང་ཐུབ་ཡག་པ་ལ་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོད་རེད་ཟེར་ཡ་ཡིན། ད་དེ་ནས་ཀྱི་གྲོས་མོལ་ཡོང་ཐུབ་ཟེར་ན་རྒྱ་ནག་གཞུང་ཡིན་ལ་དེ་ནས་2011ཡི་སྔོན་ཡི་ལྷག་རྫས་ཀྱི་དེ་ནས་སྐུ་ཉིད་ཡི་དེ་ནས་དེ་ད་གང་ལ་ལྟ་སྟངས་དང་སྐུ་ཉིད་ཡི་བླ་བྲང་དགའ་ལྡན་ཕོ་བྲང་སྒྲིག་འཛུགས་ལ་ལྟ་སྟངས་བ་དེ་ནས་སྐུ་ཉིད་དེ་མུ་མཐུད་ནས་རྒྱ་ནག་ཡི་ལོ་རྒྱུས་དང་བོད་ལོ་རྒྱུས་ནང་ལ་དེ་ནས་གནས་ཐུབ་པ་དང་། སྐུ་ཉིད་བླ་བྲང་དགའ་ལྡན་ཕོ་བྲང་དེ་རྒྱ་ནག་ལོ་རྒྱུས་དང་བོད་ལོ་རྒྱུས་བོད་ནང་ཡི་བོད་ལོ་རྒྱུས་ལ་གནས་ཐུབ་ཟེར་ན། ད་མ་འོངས་པ་ནི་སྐུ་ཉིད་ཡང་སྲིད་མུ་མཐུད་ནས་རྒྱ་གར་ཁྲོམ་ནང་ལ་ཡང་ཅིག་རྒྱ་ནག་རྒྱལ་ཁབ་དང་རྒྱ་ནག་གཞུང་ཡིན་ལ་དེའི་ལས་ལ་ནང་སྲིད་སྒང་ལ་ཕེབས་མ་ཐུབ་ན་འགོག་རྐྱེན་ཞེ་པོ་ཅིག་མ་སྤྲད་ཡ་ཡི་སྒང་ལ་ཕན་ཐོགས་ཆེན་པོ་ཡོད་རེད་ཟེར་ཡ་ཡིན། ད་2026ཡི་སྲིད་སྐྱོང་གལ་སྲིད་ང་ཕར་ཕུད་ནས་གཞན་པ་ཅིག་སླེབས་ནས་དེ་ནི་ང་ཚོ་ཡི་རྒྱ་གར་གཞུང་ཡི་རྒྱལ་ཁབ་དང་རྒྱ་གར་ཡི་མི་མང་ཡི་བདེ་འཇགས་དང་ཨ་དང་མི་བརྩི་ནས་དེ་ནི་ཨ་རི་རྒྱལ་ཁབ་དང་G7་རྒྱལ་ཁབ་ཡི་བར་དུ་ལ་ཆབ་སྲིད་དང་དཔལ་འབྱོར་ཡི་འབྲེལ་བ་བཅད་ཐུབ་ཟེར་ན་ང་ཚོ་རྒྱ་གར་ཡི་བདེ་འཇགས་རྒྱ་གར་མི་མང་ཡི་བདེ་འཇགས་ལ་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོད་རེད། དེ་ནས་རྒྱ་གར་དང་རྒྱ་ནག་འབྲེལ་བ། རྒྱ་གར་དང་པ་ཀི་སི་ཐན་དང་རྒྱ་གར་དང་བལ་ཡུལ་འབྲེལ་བ། རྒྱ་གར་དང་རྒྱ་གར་ཁྱིམ་མཚེས་ཡི་འབྲེལ་བ་སྒང་ལ་དེ་ནས་ཡར་རྒྱས་ཡོང་ཐུབ་ཡ། འབྲེལ་བ་དེ་ཡག་པོ་ཡོང་ནས་དེ་ནས་ཨེ་ཤེ་ཡ་རྒྱལ་ཁབ་ནང་ཉིད་ལ་དེ་ནས་ལྷིང་འཇགས་ཡོང་ཐུབ་ཧ་ཅང་ཕན་ཐོགས་ཆེན་པོ་ཡོད་རེད་ཟེར་ཡ། གལ་སྲིད་ང་ཚོ་མུ་མཐུད་ནས་དེ་ནས་ཨ་རི་དང་ཕྱིའི་རྒྱལ་ཁབ་G7་རྒྱལ་ཁབ་ཡི་བར་དུ་ལ་དེ་ནས་འབྲེལ་བ་བཙུགས་ནས་དཔལ་འབྱོར་ཡི་རོགས་སྐྱོར་རག་ཡ། ཆབ་སྲིད་ཀྱི་རྒྱབ་སྐྱོར་རག་ཡ་ཡི་དེ་ནས་ཅིག་ཡི་ལམ་ཁ་ལ་འགྲོ་ན། དེ་ནས་2031སྒང་ལ་ང་ཚོ་ལ་ཆབ་སྲིད་སྒང་ལ་དཀའ་ངལ་ཅིག་འཕྲད་ནས། དེ་ནས་བཟུང་ནས་ད་སྒྲིག་འཛུགས་འདི་ལ་བརྟེན་ནས་ཆབ་སྲིད་ཡི་དེ་ལས་འགུལ་སྤེལ་མ་ཐུབ་ཡ། ལྷག་པར་དུ་ང་ཚོ་རྒྱ་གར་ས་གནས་ས་ཐོག་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་གཞུང་འབྲེལ་མ་ཚོགས་པ་ཚང་མ་ཡང་ཆབ་སྲིད་ཡི་ལས་འགུལ་སྤེལ་མ་ཐུབ་པ་ཡང་ད་དཀའ་ངལ་དང་འགོག་རྐྱེན་ཆེན་པོ་ཅིག་འཕྲད་ཀྱི་རེད། དེ་ཡིན་པ་ཙང་2021-26ཡི་སྲིད་སྐྱོང་གི་བཞུགས་ཁྲི་སྒང་ལ་གལ་སྲིད་ང་རང་ཡར་སླེབས་མ་ཐུབ་ཟེར་ན། གཞན་པ་ཅིག་སླེབས་ན་འདི་གའི་སྒང་ལ་ཕྱག་ལས་འདི་ཚོ་གནང་དགོས་ཧ་ཅང་གལ་ཆེན་པོ་རེད། དེ་ནས་གཞན་པ་ད་རྒྱ་གར་རྒྱལ་ཁབ་ཡི་བདེ་འཇགས་དང་རྒྱ་གར་མི་མང་ཡི་བདེ་འཇགས་སྒང་ལ་ང་ཚོས་ཉེན་ཁ་མ་བཟོས་པའི་ཆེད་དུ། ཉེན་ཁ་མ་བཟོས་པའི་ཆེད་དུ། ཡང་ཅིག་རྒྱ་ནག་གཞུང་ཡི་རྒྱལ་ཁབ་ཡིན་ལ། གོང་ས་སྐྱབས་མགོན་ཆེན་པོ་སྐུ་ཕྲེང་14པ་གྱི་མཚན་དང་། གོང་ས་སྐྱབས་མགོན་ཆེན་པོ་14པ་ཆེན་པོ་མཆོག་ཡི་བླ་བྲང་དགའ་ལྡན་ཕོ་བྲང་དེ་རྒྱ་ནག་རྒྱལ་ཁབ་ཡི་ལོ་རྒྱུས་དང་བོད་ནང་ཡི་བོད་མི་རིགས་ལོ་རྒྱུས་ནང་གནས་ཐུབ་ཡ་ཆེད་དུ། ད་དེ་ནས་ཅིག་ཡོང་དགོས་ཟེར་ན། དེ་ནས་ཅིག་འབད་བརྩོན་བྱེད་ཐུབ་མཁན། ད་རྒྱ་ནག་ཡིན་ན་རྒྱ་གར་དུ་ལ་འབད་བརྩོན་བྱེད་ཐུབ་མཁན། ད་སྲིད་སྐྱོང་འོས་མི་བཞི་ནང་ཉིད་ལ་སྲིད་སྐྱོང་འོས་མི་ངག་དབང་དགའ་ལྡན་དེ་ཨང་དང་པོ་ཆགས་བསྡད་ཡོད་རེད་ཟེར། ད་སྲིད་སྐྱོང་འོས་མི་ངག་དབང་དགའ་ལྡན་སྒང་ལ་བཙན་བྱོལ་བོད་མི་ཚོས་རྒྱབ་སྐྱོར་མ་བྱས་ཟེར་ན། ད་2026དང་2031ཡི་བར་ལ། ད་ལྷག་པར་དུ་31ལ་ད་ང་ཚོའི་སྒྲིག་འཛུགས་དེ་ལ་ད་ཆག་སྒོ་ཆེན་པོ་ཞིག་བྱུང་ནས། ཕྱི་ཡི་བར་ཆད་དང་ནང་ཡི་བཀྲ་མི་ཤིས་པ་མཉམ་དུ་དེ་ནས་འཛོམས་ནས། ད་2031ལ་ཆག་སྒོ་ཆེན་པོ་བྱུང་ནས། ད་དེ་ནས་བཟུང་ནས་ང་ཚོ་ད་མི་ཤི་བ་ནང་བཞིན་ཡར་ལངས་མ་ཐུབ་ཡ། ད་དེ་ནས་ཀྱི་ད་ས་གཞི་འདི་ཡ་ཡི། ད་དེ་ནས་བཟུང་ནས་ད་ཀྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་ད་གོ་ཡ་ཚ་ཡ་མེད་པ་ཀྱི། གོ་ཡ་ཡོད་པ། གོ་ཡ་ཡོད་ན་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ལ་བརྟེན་ནས་ཆབ་སྲིད་ལས་འགུལ་སྤེལ་མ་ཐུབ་ཡ་ད་དུས་ཚོད་ཅིག་ཤར་གི་རེད། དེ་ནས་ཀྱི་དུས་ཚོད་ཤར་མ་དགོས་ཡི། དེ་ནས་རང་བཙན་ལ་རྒྱབ་སྐྱོར་བྱེད་མཁན་ཕྲུ་གུ་ཡི་མང་ཆེ་ཤོས་ཡི་བསམ་སྟངས་དེ་ནས་ང་ལ་འོས་བླུག་དགོས་ཡ། ང་ལ་རྒྱབ་སྐྱོར་བྱེད་དགོས་ཡ་ཧ་ཅང་གལ་ཆེན་པོ་རེད། ཧ་ཅང་གལ་ཆེན་པོ་རེད་ཟེར་ཡ་ཡིན།